Andrew Jackson, we thank you for your service. Andrew Jackson. Andrew Jackson. Andrew Jackson was the people's president. སྲིད་འཛིན་ཁྲོམ་ཕུ་ཡི་ལས་དུས་གཉིས་པ་ཚུགས་མ་ཐག་ཁོང་གིས་སྲིད་འཛིན་བྷའི་ཏེན་གྱིས་མར་ཕབ་བཞག་པའི་སྲིད་འཛིན་ཟུར་པ་ཨན་ཌྲུ་ཇེག་སན་མཆོག་གི་སྐུ་པར་ཞིག་ཕོ་བྲང་དཀར་པོ་ཡི་སྲིད་འཛིན་ལས་ཤག་གི་གྱང་ངོས་སུ་བསྐྱར་དུ་བཀལ་ཡོད་པ་རེད། དེ་ནི་ནང་ཆས་བཀོད་སྒྲིག་གནང་ཕྱོགས་ཙམ་མིན་པར། ཌོ་ནལ་ཁྲོམ་ཕུ་ཡིས་ཨན་ཌྲུ་ཇེག་སན་ལ་བརྩི་བཀུར་ཡོད་པ་མཚོན་གྱི་ཡོད་པ་ཙམ་མ་ཟད། ཌོ་ནལ་ཁྲོམ་ཕུ་དང་ཨན་ཌྲུ་ཇེག་སན་རྣམ་གཉིས་ཀྱི་བཀའ་མོལ་གསུང་སྟངས་དང་སྲིད་སྐྱོང་སྟངས་ལ་འདྲ་བའི་ཆ་ཆེན་པོ་ཡོད་པ་རེད། Jackson rose to glory. ཨན་ཌྲུ་ཇེག་སན་ལ་མཛད་རྗེས་ཆེན་པོ་ཡོད་པ་དང་། ཁོང་གི་དཔའ་མཛངས་དང་བློ་བརྟན་འགྱུར་མེད། རྒྱལ་ཁབ་ལ་གཅེས་པའི་དགོངས་བཞེད་བཅས་ལ་བརྟེན་ནས་དོན་དག་དེ་དག་སྒྲུབ་ཐུབ་ཡོད་པ་རེད། གང་ལྟར་ཁོང་ནི་ང་ཚོ་ཡི་སྲིད་འཛིན་རླབས་ཆེན་གྱི་གྲས་ཤིག་རེད། He was one of our great presidents. ཨ་རིའི་ནུབ་རྒྱུད་ཀྱི་ཞིང་པའི་ཁྱིམ་ཚང་ཞིག་ནས་འཚར་ལོངས་བྱུང་བའི་ཨན་ཌྲུ་ཇེག་སན་ནི་ཨ་ཕོ་ལ་ཆིན་རིགས་རྒྱུད་ནས་བྱུང་བའི་སྲིད་འཛིན་ཐོག་མ་དེ་ཡིན་པ་རེད། ཁོང་ནི་རྗེས་སུ་ས་ཁང་ས་ཞིང་ཕྱུག་པོ་ཡོད་པ་དང་དམག་དཔོན་སྙན་གྲགས་ཅན་ཞིག་ཏུ་གྱུར་ཀྱང་། ཤར་ཕྱོགས་མངའ་ཁུལ་གྱི་གོ་གནས་མཐོ་བའི་སྲིད་དོན་པའི་ཚོགས་སྡེ་ལ་མི་མཉེས་པའི་དགོངས་པ་དེ་སྐུ་ཚེ་གང་པོ་ཡི་རིང་ལ་རྒྱུན་འཁྱོངས་གནང་ཡོད་པ་རེད། 1824་ལོ་ཡི་སྲིད་འཛིན་འོས་བསྡུ་ཡི་སྐབས་སུ། ཨན་ཌྲུ་ཇེག་སན་ལ་བདམས་ཐོན་ལྷན་ཚོགས་ཀྱི་འོས་ཤོག་མང་ཤོས་ཐོབ་ཡོད་ཀྱང་། མང་མོས་མ་ཐོབ་པར་བརྟེན། གྲོས་ཚོགས་འོག་མས་ཇཱོན་ཁུན་ཏི་ཨ་ཌམ་སི་ལ་འོས་འདེམས་བྱུང་བའི་ཐག་གཅོད་བྱས་པ་དང་། ཨན་ཌྲུ་ཇེག་སན་གྱིས་ཐག་གཅོད་དེ་ལ་རུལ་སུངས་ཀྱི་རྒྱལ་འཚོང་ཞེས་སྐྱོན་བརྗོད་གནང་ཡོད་པ་རེད། 1828་ལོ་ལ་ཁོང་སྲིད་འཛིན་དུ་འོས་འདེམས་བྱུང་བའི་རྗེས་སུ། ཁོང་གིས་ཤར་ཕྱོགས་ཀྱི་གོ་གནས་མཐོ་བའི་དཔོན་རིགས་ཚོ་ཡི་ལག་ཆ་ལ་བཅུག་ཡོད་པས། རྒྱལ་ཡོངས་དངུལ་ཁང་དེ་མེད་པར་བཟོ་རྒྱུ་ཡི་ལས་འགུལ་སྤེལ་བ་ལམ་ལྷོང་བྱུང་བ་མ་ཟད། ཁོང་གི་རྒྱབ་སྐྱོར་བ་ཚོས་དབུས་གཞུང་གི་ལས་གནས་ལས་བརྒྱ་ཆ་10་ཙམ་བླངས་ཐུབ་ཡོད་པ་རེད། དེ་བཞིན་དུ་སྲིད་འཛིན་ཨན་ཌྲུ་ཇེག་སན་ནི་ཨ་རིའི་མཐའ་མཚམས་ས་ཁུལ་དུ་རྒྱ་སྐྱེད་གཏོང་མཁན་གྱི་མི་སྣ་གལ་ཆེན་ཞིག་ཏུ་དྲན་གསོ་བྱེད་བཞིན་ཡོད་པ་དང་། དམག་དཔུང་གི་ལས་ཡུན་རིང་ལ་ཕ་ལོ་རི་ཌ་ཡི་ས་ཁུལ་བཙན་བཟུང་བྱས་པ་དང་། སྲིད་འཛིན་ཆགས་པའི་རྗེས་སུ་ཨ་རི་ཡི་གདོད་མའི་མི་རིགས་གནས་སྤོ་ཡི་ཁྲིམས་ལུགས་ལག་བསྟར་བཏང་ནས། ཤར་ཕྱོགས་ཀྱི་གདོད་མའི་མི་རིགས་ཡོངས་རྫོགས་ནུབ་ཕྱོགས་སུ་གནས་སྤོ་བྱེད་བཅུག་ཐོག་མི་སྟོང་ཕྲག་མང་པོ་ཡི་ཚེ་སྲོག་ཤོར་བ་དང་། ཇེག་སན་གྱི་ཆབ་སྲིད་རྒྱབ་སྐྱོར་བ་གཙོ་བོ་ནི་མཐའ་མཚམས་ཀྱི་ཞིང་པ་དབུལ་པོ་རྣམས་ཡིན་པ་དང་། ཁོང་ཚོ་ལ་ས་ཆ་རྒྱ་ཆེན་པོ་གསར་སྤོ་བྱེད་པའི་གོ་སྐབས་བསྐྲུན་པ་བརྒྱུད། ནུབ་ཕྱོགས་སུ་མུ་མཐུད་རྒྱ་སྐྱེད་གཏོང་བའི་གཞི་རྟེན་བཏིང་ཡོད་པ་རེད། ད་ལྟ་ཨན་ཌྲུ་ཇེག་སན་ནི་ཨ་རི་ཡི་སྤྱི་དམངས་རིང་ལུགས་པའི་སྲིད་འཛིན་དང་པོ་ལ་བརྩི་བཞིན་ཡོད་པ་དང་། སྤྱི་དམངས་རིང་ལུགས་ཞེས་པའི་ཐ་སྙད་དེ་ད་ཆ་ཌོ་ནལ་ཁྲོམ་ཕུ་དང་། ཧང་ག་རིའི་སྲིད་འཛིན་ཨོར་བན་ལྟ་བུ་ཡི་འཛམ་གླིང་གི་དབུ་ཁྲིད་གཞན་ཚོ་ལ་སྦྱར་སྲོལ་ཡོད་ཀྱང་། སྤྱི་དམངས་རིང་ལུགས་ཞེས་པ་ནི་མི་མང་གིས་དབང་སྒྱུར་བྱེད་པའི་དོན་མིན་པར། དབུ་ཁྲིད་རང་ཉིད་གོ་གནས་མཐོ་བའི་རྒྱབ་ལྗོངས་ནས་ཡོང་བ་ཡིན་ན་ཡང་། མི་མང་གི་སྡུག་བསྔལ་སེལ་མཁན་གྱི་ངོ་བོ་ལ་ལམ་ལྷོང་ལྡན་པའི་སྒོ་ནས་བསྒྱུར་ཐུབ་པའི་དོན་ཡིན་པ་རེད།